དྲ་བརྙན་གླེང་མོལ་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་རིག་འཛིན་ཡིན། ལྷ་མོའི་སྒྱུ་རྩལ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ཟློས་གར་གྱི་འཁྲབ་སྟོན་སྒྱུ་རྩལ་གལ་ཆེན་པོ་ཅིག་ཡིན་པ་དང་། འཁྲབ་གཞུང་དེ་ཕྱི་ལོའི་དུས་རབས་14་དང་15འི་ནང་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོས་བོད་ནང་ལ་ཐོག་མ་གསར་གཏོད་མཛད་ཡོད་རེད། ཀུན་བདེ་གླིང་ཐུབ་བསྟན་ལགས་ཡིན་པ་ཡིན་ན། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ལྷ་མོ་འཁྲབ་སྟོན་གནང་མཁན་རྙིང་ཤོས་དང་དགུང་ལོ་བགྲེས་ཤོས་གྲས་ཅིག་ཡིན་པ་མ་ཟད། ད་འདས་པའི་ལོ་མང་པོ་ཅིག་རིང་ལ་བོད་པའི་གཞོན་ནུ་ན་གཞོན་མང་པོ་ཅིག་ལ་ལྷ་མོའི་སྒྱུ་རྩལ་གྱི་གལ་གནད་དང་ཨ་ནི་འཁྲབ་སྟོན་བྱེད་ཕྱོགས་སོགས་མང་པོ་ཅིག་ངོ་སྤྲོད་གནང་ཡོད་རེད། ཐུབ་བསྟན་ལགས་ཀྱིས་བོད་མ་ཤོར་བའི་གོང་ལ་བོད་ནང་ལ་ལྷ་མོའི་འཁྲབ་གཞུང་ཁག་སློབ་སྦྱོང་གནང་ནས། ད་འདས་པའི་ལོ་ངོ་50་ལྷག་གི་རིང་ལ་རྒྱ་གར་བཙན་བྱོལ་གྱི་ས་ཁུལ་ཁག་མང་པོ་ཅིག་ལ་འཁྲབ་སྟོན་ཐེངས་རིམ་པ་མང་པོ་ཅིག་གནང་ཡོད་རེད། ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་ཀུན་བདེ་གླིང་ཐུབ་བསྟན་ལགས་ཡིན། ཀུན་བདེ་གླིང་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས་ཞུ་གི། ལགས་སོ། བཀྲ་ཤིས་བདེ་ལེགས། ལྷ་མོའི་སྒྱུ་རྩལ་དེ་བོད་པའི་རིག་གཞུང་ནང་གི་ཅིག་གི་ད་ཆ་ཤས་གལ་ཆེན་པོ་ཅིག་ཐུན་མོང་མ་ཡིན་པ་ཅིག་ཡིན་པ་ང་རང་ཚོ་མང་པོ་ཅིག་གིས་ངོས་འཛིན་གཅིག་མཚུངས་ཅིག་བྱེད་ཀྱི་རེད་བསམ་གྱི་འདུག་ཐོག་མར་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་ལྷ་མོའི་སྒྱུ་རྩལ་དེ་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་གལ་ཆེན་པོ་ཅིག་ག་འདྲ་བྱས་ནས་ཆགས་ཀྱི་ཡོད་ན། ཨ་ནི་རིག་གཞུང་འདི་ལ་ད་ང་ཚོས་དོ་སྣང་བྱེད་དགོས་ཡས་དང་གཅེས་འཛིན་བྱེད་དགོས་ཡས་དེ་གལ་འགངས་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། རིག་འཛིན་ལགས། ཁྱེད་རང་གི་ཐང་སྟོང་རྒྱལ་པོའི་འོག་ནས་མར་འགྲེལ་བཤད་བསྐྱོན་སོང་ཨ། ལགས། ད་དེ་འདྲའི་འགྲེལ་བཤད་བསྐྱོན་དུས་ཙམ་ནས་ཁོ་རའི་ནང་ནས་མར་འགྲེལ་བཤད་མང་པོ་ཅིག་ད་ཕྱག་དེབ་མང་པོ་ཅིག་ཁོ་རའི་ནང་གསལ་བསྡད་པ་ཅིག་རེད། ད་དེ་ཡིན་དུས་ཙམ་ནས་ང་ཚོས་ད་འདི་གའི་ཅིག་བོད་ལ་ཡང་འཁྲབ་ཡག་དེ་ད་སྐྱོར་མོ་ལུང་ཟེར་མཁན་རེད། ད་ག་ནང་བཞིན་ང་ཚོ་རྒྱང་མཁར་ཟེར་མཁན་ད་མང་པོ་ཅིག་ནོར་བུ་གླིང་ག་འཁྲབ་སྟོན་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་ནས་ང་རང་ཚོ་བོད་རིག་གཞུང་ཐུན་མོང་མ་ཡིན་པ་དེ་ཡིན་པ་དེ་ད་ལྟ་དངོས་གནས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་རེད། ད་ལྟ་གཞོན་སྐྱེས་ཚོ་ལ་ཡང་འདི་གའི་དེ་རྣམ་ཐར་དང་འཁྲབ་སྟོན་དེ་ཚོར་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་འདུག་ཟེར་ཏེ་བཀའ་གནང་དུས་ཙམ་ནས། ཨ་ནི་ང་འདི་ནས་ཚུར་སྔོན་མ་བོད་ནས་ཚུར་ཡོང་ནས་མེ་སེ་མ་རེ་ཡ་འཁྲབ་སྟོན་བྱས་བྱས། ང་ཚོ་འདི་59འི་ལོ་ལ་ང་ལོ་26་རེད། དེ་འདྲས་ཚུར་ཡོང་། 59འི་ལོ་ལ་མེ་སེ་མ་རེ་སླེབས་དུས་ཙམ་ནས་ང་ཚོ་གདན་སའི་སྐུ་ཞབས་ཚོའི་དངོས་གནས་ང་རང་ཚོ་རིག་གཞུང་དེ་ཁྱད་དུ་འཕགས་པ་ཞིག་རེད། ད་རིག་གཞུང་ཉམས་ས་རེད། དེ་ཡིན་དུས་ཙམ་ནས་མ་ཉམས་གོང་ནས་ང་རང་ཚོ་ཧ་རུ་བ་རུ་བྱས་འཁྲུངས་སྐར་དེ་གཅིག་འཁྲབ་དགོས་ཟེར་བྱས། དང་པོ་དེ་ཨ་ནི་འཁྲུངས་སྐར་ལ་ཡར་འདུག་ཟེར། ང་ཚོས་ངས་དཔལ་མོ་དབང་ཕྱུག་བྱས། ངས་ལོ་འཁོར་ཆོས་འབྱུང་འདོན་བྱས། དེ་འདྲས་བྱས་བྱས་ཨ་ནི་ང་ཚོ་དེ་ག་དུས་གོ་བསྡུར་བྱས་བྱས་འདུག་ཟེར་བྱས། དང་པོ་ཕ་གིའི་འཁྲབ་སྟངས་དེ་འདུག་ཟེར་རེད་ལ། ལགས་ལགས་སེ། ཐུབ་བསྟན་ལགས། ཅིག་ད་ཐུབ་བསྟན་ལགས་ཡིན་པ་ཡིན་ན་དགུང་ལོ་ཆུང་དུས་ནས་ལྷ་མོའི་སྒྱུ་རྩལ་ལ་དོ་སྣང་ཆེན་པོ་ཅིག་ཡོད་མཁན་ཡིན་ས་རེད། ཡོད་མཁན་ཅིག་རེད་ཤག་ཅིག་ཐུབ་བསྟན་ལགས་ལ་ལྷ་མོའི་ད་ཅིག་འཁྲབ་གཞུང་ལ་དོ་སྣང་སླེབས་ཡས་དེ་ཐོག་མ་ཅིག་དགུང་ལོ་ག་དུས་ནས་འགོ་བཙུགས་ཡོད་ན། ཨ་ནི་དོ་སྣང་སླེབས་སྟངས་དེ་ག་འདྲ་བྱས་ནས་སླེབས་ཡོད་ན། ང་འདི་ལྷ་མོའི་འདིའི་ཐོག་ལ་དོ་སྣང་སླེབས་དགོས་དེ་ག་འདྲས་ཟེར་བྱས་པ་ཡིན་ཟེར་ན། ངས་རྣམ་ཐར་འདི་ལ་ཡང་ད་ཐུན་མོང་མ་ཡིན་པ་ཅིག་སྐུ་མདུན་ནས་བཀའ་གནང་གི་ཡོད་རེད། རྣམ་ཐར་དེ་ང་རང་ཚོ་རྒྱལ་ཁབ་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ང་རང་ཚོའི་བོད་པའི་ཐུན་མོང་མ་ཡིན་པ་དེ་རྣམ་ཐར་དེ་ཡིན་དུས་ཙ་ན། རྣམ་ཐར་དེ་རིག་གཞུང་ཡིན་དུས་ཙ་ན་འདིའི་ཐོག་ལ་དོ་སྣང་བྱེད་དགོས་འདུག་ཟེར་བྱས། ད་ལྟ་རང་ཅིག་གིས་དེ་འདྲས་བཀའ་གནང་གི་ཡོད་རེད། དེ་འདྲའི་ཆེད་དུ་ངས་རྣམ་ཐར་སྦྱང་ཡག་དེ་སྟབས་ཀྱིས། སྐྱོར་མོ་ལུང་མཁས་པ་དེ་འདྲའི་ནང་ནས་རྣམ་ཐར་ཚུར་བཏོན། དེ་ནས་སྐུ་དྲག་ནང་ནས་ཁོང་སྨིན་གྲོལ་བུ་བ་ལགས་ཟེར་མཁན་དང་དུ་མ་ཅིག་དེ་འདྲའི་ནང་ནས་རྣམ་ཐར་འདུག་སེ་སྦྱངས་བྱས། ཨ་ནི་ངས་ཡང་རྣམ་ཐར་འདིའི་ཐོག་ལ་དབྱིངས་ཞུགས་པ་དེ། ད་ལྟ་ངས་རྣམ་ཐར་ཐོག་ལ་ཡང་བུ་བུ་མོ་གང་ག་ལོག་གི་རྣམ་ཐར་འདུག་སེ་ངས་བཏང་བྱས་གང་ག་ལོག་བསླབ་ཐུབ་པ་དེ་འདྲས་རེད། ད་ཐུབ་བསྟན་ལགས་ཀྱིས་ད་ཅིག་གི་ལྷ་མོའི་འཁྲབ་གཞུང་མང་ང་ཅིག་དེ་སྔ་59འི་གོང་ལ་བོད་ལ་ཡོད་པའི་སྐབས་ལ་སྦྱངས་གནང་ཤག་ཐུབ་བསྟན་ལགས། ང་རང་ཚོ་ལྷ་ས་ལ་ཡོད་པའི་སྐབས་ལ་འཁྲབ་སྟོན་གནང་ཡས་ཅིག་གི་གོ་སྐབས་མང་ལོས་འདྲ་བོ་ཅིག་རག་གི་ཡོད་ན། ཐེངས་ག་ཚོད་ཙམ་ཅིག་ད་བོད་མ་ཤོར་བར་དུ་ཐེངས་ག་ཚོད་ཙམ་ཅིག་འཁྲབ་སྟོན་གནང་ཡས་རག་ཡོད་ན། ད་འདི་འདི་རེད་ཤག་ང་ཚོས་གསལ་པོ་ཞུས་པ་ཡིན་ཟེར་ན། ང་ཚོ་ཀུན་གླིང་གི་དགོན་པ་དེ་ལ་ཡང་གྲྭ་པ་ད་དེ་20་ག་ཚོད་ཅིག་ཡོད་རེད། དེ་ཡིན་དུས་ཙ་ན་གྲྭ་པ་རང་གི་སྤྲོ་ཆུང་དང་ཆབ་ཞུགས་དེ་འདྲའི་ནང་ལ་ཡང་ང་ཚོ་ལྷ་མོ་དེ་སྦྱངས་བྱས། སྟག་འཚེར་རིན་པོ་ཆེ་གིས་ད་འདི་རེད། ང་ཚོ་ལྷ་མོ་དེ་སྤྲོ་ཆུང་སྒང་ལ་འཁྲབ་པ་ཡིན་ཟེར་ན། ལྷ་ས་ཡ་ང་ཚོ་གྲྭ་པ་འདི་ག་ཡར་མ་འཁྱམས་པ་བྱས་བྱས། འདི་ག་བི་གེ་འདིའི་སྒང་ལ་ཡ་ཆབ་ཞུགས་ལ་ཡ་གྲྭ་པ་ལྷ་མོ་ལྟད་མོ་བལྟས་བྱས་བསྡད་འདུག་ཡ་ཆགས་ཀྱི་འདུག་དེ་མ་འོངས་པ་ལ་རིག་གཞུང་ཆགས་ཀྱི་འདུག་ཟེར། ངས་འདིའི་སྐབས་དེ་ལ་ཡ་ད་ང་ཚོ་ཚ་གུར་འཁྲབ། ངས་རིགས་ལྔའི་ཕོ་མོ་རུ་འདི་འདྲས་འདོན་བྱས། ཨ་ནི་ད་ག་ནང་བཞིན་པའི་ལྷ་མོའི་ནང་རྣམ་ཐར་ཅིག་གང་ག་ལོག་ཕར་ཚུར་ངས་སྦྱངས་བྱས། དེ་འདྲས་ཀྱི་ནང་ལ་དོ་སྣང་འདུག་སེ་སླེབས་ཡག་འདུག་སེ་རེད། ལགས་ལགས་སེ། བོད་ཤོར་བའི་རྗེས་ལ་ཨ་ནི་ད་བོད་མི་མང་པོ་ཅིག་བཙན་བྱོལ་ནང་ལོགས་ལ་སླེབས་ཡོད་རེད། འདིའི་ཁོངས་ལ་ཐུབ་བསྟན་ལགས་ཡང་ཡོད་ས་རེད། ཅིག་ཐོག་མ་བཙན་བྱོལ་ནང་ལ་ལྷ་མོའི་འཁྲབ་གཞུང་དེ་སླར་གསོ་ཐོག་མ་དེ་ག་འདྲ་བྱས་ནས་བྱུང་ཡོད་ན། ཨ་ནི་ཅིག་ད་བཙན་བྱོལ་རྒྱ་གར་ནང་ལ་བོད་མི་ཚོ་རྒྱ་གར་ནང་ལ་འབྱོར་བའི་རྗེས་ལ་ལྷ་མོའི་འཁྲབ་སྟོན་དེ་ཐོག་མ་ས་གནས་ག་བ་ལ་བྱས་ཡོད་རེད། དང་པོ་ཐོག་མ་དེ་མེ་སེ་མ་རེ་ང་ཚོ་59ལོར་སླེབས་ནས་གཅིག་འཁྲབ་སྟོན་གཅིག་ཞུས། དེ་ནས་60ཐམ་པའི་ལོ་ལ་ཡང་ དྭགས་ལ་སོགས་སྐུ་མདུན་ཡིད་བཞིན་ནོར་བུ་སྐུ་མདུན་ལ་ཡང་ང་ཚོས་འཁྲབ་སྟོན་ཞུ་རྒྱུ་དེ་དུས་ཙམ་ནས་གཟུགས་པོ་ཉི་མ་འཁྲབ་པ་རེད། དེའི་སྐབས་དུས་སྐུ་མདུན་གྱིས་བཀའ་སློབ་མང་ཡག་པོ་ཞེ་པོ་གནང་བ་རེད། ད་དེ་ག་དེ་ཡག་པོ་ཞེ་པོ་ཅིག་ནང་མ་འོངས་རིག་གཞུང་དེ་གང་མིན་ཚད་འདུག་འདུག་དེ་ཡིན་དུས་ཙམ་ནས་ང་ཚོ་དེའི་ནང་ལས་ཅིག་གང་ག་ལོག་ང་ཚོ་ཆོལ་ཁ་གསུམ་ག་ནང་ནས་ཅིག་འཁྲབ་ཐུབ་ན་ཡག་པོ་མི་འདུག་གས་ཅིག་བྱས་དེ་འདྲས་ཅིག་དང་བཀའ་ཕེབས། ང་ཚོ་ང་རང་ཚོ་གྲྭ་པ་ཡིན་ནའི་རེད། ག་རེ་དགེ་བཤེས་ཡིན་ནའི་རེད། ལྷ་མོ་དེའི་ནང་ལ་ཅིག་འཁྲབ་པ་ལ་ཡ་དགེ་བ་ཁྱོན་ནས་མེད། ད་ང་ཚོ་རིག་གཞུང་ཐུན་མོང་མ་ཡིན་པ་རེད་ཟེར་བྱས་དེ་འདྲས་ཅིག་བཀའ་གནང་བྱས། ཨ་ནི་ང་ཚོ་ཡི་གེ་སྦྱང་དུས་དྭགས་ལ་སོགས་སྦྱང་དུས་ཙམ་ནས་ཁམས་པ་དང་ཨ་མདོ་དེ་འདྲའི་མཉམ་དུ་ང་ཚོ་སྦྱངས་པ་རེད་དེ། ཁམས་པ་གཅིག་གཉིས་ཅིག་ཨོ་ཤེས་ཀྱི་འདུག་ད་ཨ་མདོས་ཤེས་ཀྱི་མི་འདུག་ཨོ་དེ་ག་ཅིག་མར་བཀའ་སློབ་གནང་བྱས་ཨོ་ཡི་གེ་དྭགས་ལ་སོགས་འདུག་འཁྲབ་པ་རེད། ད་ཐུབ་བསྟན་ལགས་ཡིན་པ་ཡིན་ན་འདས་པའི་ལོ་མང་པོ་ཅིག་རིང་ལ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་TCVནང་ལ་ལྷ་མོ་བསླབ་གནང་ཤག་ཨ་ནི་དེ་ག་ནང་བཞིན་མ་སུ་རི་བོད་ཁྱིམ་ནང་ལ་བོད་ཁྱིམ་སློབ་ཕྲུག་ཚོ་ལ་ཡང་ལྷ་མོ་བསླབ་གནང་ཡོད་རེད། དེ་ག་ནང་བཞིན་ད་ཅིག་སྦེལ་ཀོབ་པའི་ཁུལ་ལ་ཡོད་པའི་ཡང་གཞོན་སྐྱེས་མང་པོ་ཅིག་ལ་ལྷ་མོ་ངོ་སྤྲོད་གནང་ཡོད་པ་སོང་ཙང་། ཅིག་བཙན་བྱོལ་ནང་ལ་ཡོད་པའི་གཞོན་པ་ཚོས་ད་ལྟའི་ཆ་ལ་ལྷ་མོའི་འཁྲབ་གཞུང་ལ་དོ་སྣང་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་གས། གཞོན་པ་གཅིག་གི་དོ་སྣང་ཞུ་བར་བྱས་པ་ཡིན་ཟེར་ན། ངས་མ་སུ་རི་ལ་ཡར་འཁྲབ་སྟོན་བྱེད་དུས་ཙམ་ནས་གཞོན་པའི་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། བྱས་པར་བརྟེན་ནས་ཐོན་པའི་རྣམ་ཐར་རེད། འཁྲབ་སྟོན་རེད། གང་ཅིའི་ཐད་ལ་ཡར་འཁྲབ་སྐྱེལ་དང་དེ་ཚོའི་འཁྲབ་ཡག་ཐོག་ལ་ཡར་ཁོང་ཚོ་དབྱིངས་རུ་ཞུགས་བྱས། འཇམ་དབྱངས་ལྷ་མོ་ཚོགས་པ་ཡིན་ན་ཐེངས་མ་བཞི་ཙམ་འཁྲབ་ཐུབ་པ་རེད། དེ་ནས་ཁོ་རང་ཚོའི་གི་བི་གའི་གཅིག་དོན་དུ། འཛིན་གྲྭ་ཚོ་དྲུག་པ་ནས་བྱས་བྱས་ཡར་ང་ཚོ་ཅིག་རྣམ་ཐར་སྦྱང་འགོ་ཚུགས། འདི་འདྲས་བྱས་ནས་ཁོ་ཚོ་རྣམ་ཐར་ལ་ཡར་དབྱིངས་ཞུགས་བྱས། རྣམ་ཐར་གཅིག་ཤེས་དུས་ཙམ་ནས་འདིའི་དགོས་ཀྱི་འདུག་འདིའི་དགོས་ཀྱི་ཟེར་བྱས་ཁོ་རང་ཚོ་བྱས་བྱས་ཞེ་དྲག་གི་ཕ་གིའི་ཨ་བ་ཚོའི་དབྱིངས་ཞེ་དྲག་ཞུགས་ཀྱི་འདུག་དེ་འདྲས་ཐོག་ནས་ཨ་ནི་ང་རང་ཚོ་དགའ་པོ་འདུག་ཕ་གིར་ཅིག་བསླབ་དུས་ཙམ་ནས་བསླབ་པ་དེ་གོ་ཆོད་པ་རེད། དེ་འདྲས་ཆགས་ཀྱི་འདུག་ཨ་ནི་སྐུ་མདུན་ནས་བཀའ་གནང་རེད། ང་ཚོ་དེ་འདྲས་དེ་2019ལོ་ལ་ཡི་གེ་ང་ཚོ་གཅུང་པོ་དོན་ཡོད་དོན་གྲུབ་འཁྲབ། དེ་ལས་ང་འཁྲབ་ག་ཡོད། དེ་དུས་བྱས་ཙང་ང་ཚོ་འདི་འཁྲབ་དུས་ཙམ་ནས་ཁྱེད་རང་ཚོ་ཟླ་བ་གསུམ་གྱི་རིང་ག་ཡག་ཐག་ཆོད་འཁྲབ་ཤག་ལག་པའི་འཁྱེར་སོ་དང་ཨ་ནི་རྣམ་ཐར་མགྲིན་ཁུག་དང་དེ་ཚོ་གང་ཅིའི་ཐད་ནས་ཡག་ཐག་ཆོད་འདུག་དེ་ཁྱེད་རང་ཡག་པོ་ལབ་ཤག་ང་དགའ་པོ་བྱུང་། མ་འོངས་པ་ལ་ཡང་དེ་ཚོ་ཕ་གིར་ད་སློབ་གྲྭ་འཐུས་ཤོར་དེ་འགྲོ་གི་རེད། དེ་ཡིན་ནའི་དེ་འཛིན་སྐྱོང་ཚུལ་བྱེད་དགོས་རེད། བོད་ཁྱིམ་གནང་གི་ཡོད་ཟེར་སོང་། ད་དེ་ཡིན་ན་ཡག་པོ་བྱུང་། ད་གཞུང་འདྲ་མི་འདྲ་དེ་འདྲ་བྱས་ན་ཡག་པོ་འདུག་དེ་དཔེ་མ་སོང་ང་དགའ་པོ་ཞེ་དྲག་བྱུང་ཟེར། ཨ་བ་ཚོ་གིས་ཅིག་ཡག་ཐག་ཆོད་ཀྱི་སེམས་ཤུགས་བྱས་བྱས་ཁོ་རང་ཚོ་དབྱིངས་ཞེ་དྲག་ཞུགས་ཀྱི་འདུག་དེ་ནས་སྐུ་མདུན་ནས་འདི་གསུངས་པ་རེད། སྦེལ་ཀོབ་ནས་ཁྱེད་རང་གཉིས་མི་གཉིས་ཡོད་སླེབས་པ་རེད། ད་དེའི་ནང་ནས་སྐུ་མདུན་ང་རང་ད་ཏོག་ཙམ་རྒས་བསྡད་ཤག་ལོ་རྒས་པོ་རེད། ད་ལྟ་ག་ཚོད་ཁ་ལ་འགྲོ་ཐུབ་པ་བྱས་བྱས་ཆགས་ཀྱི་ཡོད་རེད། ཡུན་དུ་མདོ་མི་གཅིག་གཟུགས་པོའི་འཁྱོག་ཚོད་ལ་དཀའ་ལས་རྒྱབ་ཤོག་ཨ། མ་འཇོག་པ་ལ་ངས་བསྔགས་བརྗོད་ཡོད་ཟེར་བྱས་དེ་འདྲས་དེ་དུས་ཙང་ཨ་བ་ཚོ་གི་དེའི་སྐབས་དུ་ལ་ཡ་སེམས་ཤུགས་བྱས་ད་ལྟའི་ད་ལོ་ཡི་གེ་འགྲོ་ཐུབ་མ་སོང་ཙང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་དེའི་ནང་ལས་ཡང་ན་ང་རྣམ་ཐར་བཟོ་བ་ཟླ་བ་གསུམ་ཙམ་ཡི་གེ་བསྡད་ཡིན་པ་དེ། ཁོ་རང་ཚོའི་གི་འཁྲབ་སྟོན་ཞུས་ནས་དེའི་སྐུ་མདུན་ཐུགས་དགྱེས་པོ་ཞེ་དྲག་བྱུང་བྱས་དེའི་ནང་ལས་བཀའ་སློབ་ནས་ཕེབས་ཤག་བྱས་ཙང་ཁོ་རང་ཚོའི་གི་ཨ་བ་དེ་ཚོས་འདི་གའི་བྱས་ད་ཨ་བ་དེ་ཚོས་དེ་འདྲས་རེད་དེ། ང་ཚོའི་སློབ་གྲྭའི་འདིའི་ཨ་བ་དེ་ཚོ་ག་འདྲས་རེད་ཟེར་བ་ལྟར་ད་དེ་འདྲས་དེ་འདྲས་ཡར་འཕར་བྱས་དེ་འདྲས་བྱས་ད་ཡང་འཛིན་གྲྭ་12དང་དེ་འདྲས་ནང་སླེབས་དུས་ཙམ་ནས་ཨ་ནི་ཨ་ཚོ་གཞན་པ་གཞན་པ་ལ་ཡར་ཕར་ཕེབས་ནས་ཡང་རྣམ་ཐར་ཤེས་པ་འདི་གི་ཁོ་རང་ཚོ་ཡང་ཀོ་ལེ་ཇི་དེ་འདྲས་དང་མཐོ་སློབ་དེ་འདྲས་ལ་ཡང་ཅིག་གི་སོ་སོའི་རྣམ་ཐར་དེ་འདྲས་བཏང་ཐུབ་པ་དང་དེ་འདྲས་བྱས་ཏེ་ཁྱེད་རང་གི་བཀའ་དྲིན་ཆེ། ང་ཚོ་རྣམ་ཐར་དེ་འདྲས་བཏང་དེ་བྱས་པ་ཡིན་ཟེར་ཏེ་ཁོ་རང་ཚོ་དབྱིངས་ལུགས་ག་ལ་ང་ཚོ་སླེབས་འདུག་ལགས་ལགས། ཐུབ་བསྟན་ལགས། ད་ཅིག་ཐུབ་བསྟན་ལགས་ཡིན་པ་ཡིན་ན་དགུང་ལོ་ཆུང་དུས་ནས་ད་ད་ཆ་ཐུབ་བསྟན་ལགས་དགུང་ལོ་80ཟིན་གྱི་ཡོད་རེད། 80མ་ཟིན་བར་དུ་ད་ལྷ་མོ་རྒྱུན་རིང་པོ་ཅིག་འཁྲབ་པ་ཡོད་པ་མ་ཟད་ཅིག་གཞོན་པ་མང་པོ་ཅིག་ལ་ལྷ་མོ་ངོ་སྤྲོད་གནང་ཡོད་པ་སོང་ཙང་། ཅིག་ད་སོ་སོ་སྒེར་གྱི་ངོས་ནས་ལྷ་མོ་སློབ་ཁྲིད་བྱས་ལྷ་མོ་བསླབ་ཡས་དང་། ཅིག་ལྷ་མོ་དངོས་སུ་འཁྲབ་ཡས་གཉིས་བར་ས་ལ་ཅིག་ག་བ་ལ་དགའ་སྣང་ཆེ་བ་དང་ག་འདི་དཀའ་ལས་ཁག་ག་ཡོང་གི་འདུག་པས། ད་འདི་ག་རེ་ཞུ་དགོས་རེད་ཟེར་ན་ངས་གསལ་པོ་ཞུས་པ་ཡིན་ཟེར་ན། དང་པོ་ནས་ལྷ་མོ་ཅིག་ཤེས་ཚར་བ། ཤེས་ཚར་དུས་ཙམ་ནས་ཁོ་རང་སོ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 ་ལ་ཕ་གི་བསླབ་གཉེར་བྱེད་དུས་ཙམ་ནས་ལྷ་མོའི་འཁྲབ་ཀྱི་ཐོག་ལ་དབྱིངས་ཅིག་སླེབས་ཀྱི་འདུག་རྣམ་ཐར་ཐོག་ལ་ད་དངོས་གནས་ག་ལ་གང་འཚམ་ཞིག་ད་ཀོ་གེ་ད་ཨ་ལེ་ཉིད་འདིའི་ནང་ལ་ག་གཞན་པས་ཤེས་འོར་ད་རྣམ་ཐར་ག་ལ་གང་འཚམ་ངས་བུ་བུ་མོ་གང་ག་ལོག་ལ་རྣམ་ཐར་གི་བསླབ་ཐུབ་པ་བྱས་དེ་འདྲས་ཡོད་དུས་ཙམ་ནས་འདི་ཚོ་ཙམ་ངས་ག་ས་ག་ལ་དུ་བ་བསླབ་པ་བྱས་ང་རེ་མཉམ་དུ་ཅིག་དོ་པར་དེ་འདྲས་ཐོན་ཡང་དུ་བ་ཅིག་མི་མེད་དུས་ཙམ་ན་ཧ་ཤང་བཙུན་མོར་དེ་འདྲས་ཐོན་དེ་ནས་ཡང་ཅིག་ཐོན་མ་ཐུབ་དེ་འདྲས་ལ་སྲིན་པོའི་རྒྱལ་མོར་དེ་འདྲས་ཐོན་བྱས་དེ་འདྲས་བྱས་བྱས་རྣམ་པ་ཚོས་དམངས་ཀྱི་འདིའི་ནང་ལ་ཡང་གཞོན་སྐྱེས་ཚོ་གི་དོ་སྣང་འོ་བྱེད་ཀྱི་འདུག་ད་ལྟའི་ཆ་ལ་བོད་མི་སྤྱི་ཡོངས་ཀྱི་ལྷག་པར་དུ་གཞོན་པ་ཚོས་ལྷ་མོའི་འཁྲབ་གཞུང་ལ་དོ་སྣང་བྱེད་སྟངས། དབྱིངས་བྱེད་སྟངས། ཨ་ནི་དེ་ག་ནང་བཞིན་ཡང་ཅིག་ད་ལྟའི་བཙན་བྱོལ་ནང་ལ་ཡོད་པའི་ལྷ་མོའི་འཁྲབ་སྟོན་ཚོགས་པ་ཚོ་གི་སྤུས་ཀ་དང་གནས་སྟངས་སོགས་ལ་ཅིག་ཐུགས་ཞིབ་གནང་བ་ཡིན་ན། མ་འོངས་པ་ལ་ད་ལྷ་མོའི་གནས་སྟངས་དེ་ག་འདྲ་ཅིག་ལ་འགྱུར་མིན་སོ་སོ་སྒེར་ལ་ཅིག་གདེང་ཚོད་རེ་བ་ཞེད་སྣང་སོགས་ལ་ག་འདྲ་རུ་ཅིག་སླེབས་ཀྱི་འདུག་ད་དེ་རིག་འཛིན་ལགས་ཁྱེད་རང་གསུང་ཡ་དེ་དངོས་གནས་དངོས་ཡོད་གནས་ཚུལ་ཆགས་ཀྱི་འདུག་ད་ད་ལྟ་བར་དུ་ང་ཚོས་གཅིག་གི་འཁྲབ་སྟོན་རུ་ཅིག་ཕར་ སློབ་སྟོན་བྱས། ཨ་ནི་ད་ག་ནང་བཞིན་ལྷ་མོའི་སློབ་སྟོན་བྱས་འདུག་ཅིག་བྱེད་ཀྱི་ཡོད་རེད། ད་ང་ཚོ་སྦེལ་ཀོབ་ཆ་བཞག་རྒྱུ་ནས་མི་ད་ལོ་80་བྱས་པ་མི་འདུག་དྲུག་བདུན་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ནི་ད་གཞོན་སྐྱེས་ཅིག་ཡར་དོ་སྣང་བྱེད་མཁན་བྱུང་ན་བསམ་བྱས། ད་འདིའི་ནང་ནས་ད་སྔོན་མ་དང་མི་འདྲ་གི་མར་བལྟས་ཏེ་དཔེ་སེམས་ཤུགས་རུ་ཆག་བྱས་ང་ཚོའི་ལྷ་མོ་འདིའི་ནང་ལ་ཡ་དབྱིངས་མར་ཆག་འགྲོ་མཁན་བཟོ་འདྲ་ཆགས་དུས་ཙ་ནས། ཨ་ནི་ང་ཚོ་འདི་ཁ་སང་ཁེ་ཉིན་རང་མི་གའི་ཧུན་སུར་ལ་ཡ་དོན་གཅོད་རྩ་ལ་བཅར་བྱས། ད་བུ་བདུན་བརྒྱད་ཅིག་ཁྱེད་རང་ཚོ་གི་འདུག་ཡར་བཏང་རོགས་གྱིས། དེ་མ་བྱས་པ་ཡིན་རྒྱུ་ན་ང་ཚོའི་ལྷ་མོ་འདི་དངོས་གནས་སྐུ་མདུན་ཡིད་བཞིན་ནོར་བུའི་ལྷ་མོ་འདི་ལ་ཡ་ཐུགས་ཁུར་ཞེ་པོ་ཅིག་གནང་དགོས་པ་རེད། ད་འདི་ང་ཚོ་འཁྲབ་བྱས་གང་ཅིའི་ཐད་ནས་འདྲ་ཅིག་གང་མིན་ཚད་རུ་འདུག་སེ་ཡོད་རེད། དེ་ཡིན་དུས་ཙ་ན་མ་འོངས་པ་ལ་དེ་དཀའ་ངལ་འཕྲད་ས་རེད། ང་ཚོ་ཐག་ཉེ་དུས་ཚོད་ཁྱེད་རང་ཚོས་ཡར་བུ་བདུན་ཙམ་ཞིག་བཏང་རོགས་ཟེར་བྱས། ང་ཚོ་མི་གསུམ་ཙམ་ཞིག་མ་གིའི་དོན་གཅོད་ལ་མར་བཅར། ཁོ་ཚོས་ཡར་བཏང་པ་ཡིན་རྒྱུ་ན་ཡར་ཤོང་མར་ཤོང་གི་ཅིག་འགྲོ་སོང་རེད། ཡི་གེ་བསླབ་ཡག་རེད། དེ་ཚོ་ཞལ་ལག་དེ་ཚོ་ང་རང་ཚོ་རང་གི་ལྷ་མོ་སྤྱི་པ་ནས་ཕུལ་གི་ཡིན་ཟེར་བྱས་ཁ་སང་མར་སྙན་སེང་ཞུས་པ་ཡིན། ད་དེང་སང་དེ་ཡིན་དུས་རིག་འཛིན་ལགས་གསུང་ཡག་དེ་རེད། ད་དེང་སང་ང་ཚོ་དུ་བ་འཛུལ་འཛུལ་ཟེར་དུས་ཙ་ནས་དེ་ཚོ་ང་ཚོ་ཆ་རྐྱེན་གང་ཡང་ཡོད་མ་རེད་བ། ཆ་རྐྱེན་ཞེ་པོ་ཡོད་མ་རེད། ང་ཚོ་ལ་ཡང་འཛུལ་མཁན་ལ་ཆ་རྐྱེན་མེད་དུས་ཙ་ནས་ཏོག་ཙམ་དཀའ་ངལ་འདུག་འོ་འདུག་བྱས་བྱས་ད་དེང་སང་ཏོག་ཙམ་མར་ཉམས་རྒུད་རུ་ཆགས་འགྲོ་བྱེད་ཀྱི་འདུག་ལགས་ལགས་སེ། ད་ཐུབ་བསྟན་ལགས་ཀྱིས་ད་གོང་ལ་འདི་གསུངས་སོང་། ལྷ་མོའི་གནས་སྟངས་དེ་ག་ལེ་ག་ལེ་ཅིག་ཉམས་རྒུད་འགྲོ་ཡོད་པའི་གི་གནས་སྟངས་ཅིག་ཟེར་གྱི་འདུག་གསུངས་སོང་། ད་མང་པོ་ཅིག་གིས་ཡང་འདི་གསུངས་བསྡད་ཀྱི་ཡོད་རེད། གཞོན་པ་ཚོས་ལྷ་མོའི་ཅིག་གཞོན་པ་ཟེར་ནས་ད་ཅིག་རྒན་གཞོན་བར་གསུམ་གྱིས་ལྷ་མོའི་སྒྱུ་རྩལ་འདི་ལ་དོ་སྣང་ཡོང་ཡས་ལ་ད་ལྟའི་ལྷ་མོའི་འཁྲབ་སྟངས་དང་འཁྲབ་གཞུང་ལ་འགྱུར་བ་ཕྲན་བུ་གཏང་དགོས་ཀྱི་འདུག་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ཡང་མང་པོ་ཅིག་གིས་ད་དུས་ཀྱི་འགྱུར་འགྲོས་དང་བསྟུན་ནས་ཡང་ལྷ་མོའི་འཁྲབ་སྟངས་འཁྲབ་ལུགས་ལ་ཅིག་གསར་གཏོད་རིམ་པ་དེ་འདྲ་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ལྷ་མོའི་འཁྲབ་སྟོན་མང་ཆེ་ཅིག་ད་གལ་ཏེ་ཅིག་ལྷ་མོ་ཆ་ཚང་ང་ཅིག་འཁྲབ་པ་ཡིན་ན་ཆུ་ཚོད་6་7་8་དེ་འདྲ་འགོར་གྱི་ཡོད་རེད། ད་དེང་སང་ཡིན་པ་ཡིན་ན་མི་མང་པོ་ཅིག་ལ་ཅིག་དུས་ཚོད་ཉི་མ་ཉིན་གང་དེ་འདྲའི་ལྷ་མོ་ལྟ་བསྡད་ཀྱི་དུས་ཚོད་མེད་པ་སོང་ཙང་། ད་འདི་འདྲ་ལ་གཙོས་པའི་ཅིག་གསར་གཏོད་དང་བསྒྱུར་བཅོས་གཏང་དགོས་ཀྱི་འདུག་གསུང་མཁན་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཐུབ་བསྟན་ལགས་ང་རང་ཚོ་ད་ལྷ་མོའི་ཅིག་ལྷ་མོ་རྒྱུན་རིང་པོ་ཅིག་བསླབ་གནང་ཡོད་རེད། འཁྲབ་མཁན་ཡིན་པ་སོང་ཙང་ལྷ་མོ་འཁྲབ་སྟངས་འཁྲབ་ལུགས་ལ་ཅིག་འགྱུར་བ་གཏང་དགོས་ཡས་དང་གསར་གཏོད་བྱེད་དགོས་ཡས་རིགས་གཟིགས་ཀྱི་འདུག་གས། ང་ཚོས་དེང་སང་ང་རང་ཚོས་བསམ་བློ་གཏང་གི་ཡོད། ག་འདྲས་ཟེར་རེད་ཟེར་སོང་། ལྷ་མོ་སྤྱིར་བཏང་མགོ་ནས་མར་འཁྲབ་ཡོང་དུས་ཙ་ནས་ཨ་ནི་ཐང་སྟོང་རྒྱལ་པོའི་ལོ་རྒྱུས་དེ་མར་ཨ་ནི་རྔོན་པ་དང་ཅིག་མང་པོ་འབྱོར་བ། དེ་དུས་ཅི་དུས་ཙ་ནས་ཁྱེད་རང་གསུང་བ་དེ་རིགས་པི་ཀའི་རྒྱུན་རིང་པོ་ཅིག་དང་ཉོབ་འགྲོ་ཡག་བཟོ་འདྲ་ཆགས་ཀྱི་ཡོད་དུས་ཙ་ནས་ད་ངས་ག་རེ་ཞུ་དགོས་ཟེར་ན། གཟུགས་ཀྱི་ཉི་མ་ཅིག་འཁྲབ་སྟོན་བྱས་པ་ཡིན་ཟེར་རྒྱུ་ན་གཟུགས་ཀྱི་ཉི་མ་དེ་ན་དུམ་དུམ་བྱས་བྱས་པི་ཀའི་གཟུགས་ཀྱི་ཉི་མ་ཞིག་འདོན། དྲང་སྲོང་ཞིག་འདོན། ཨ་ཁུ་རྔོན་པ་ཞིག་འདོན། ཨ་ནི་གཟུགས་ཀྱི་ཉི་མ་ཆུ་ལེན་འགྲོ་ཡག་དང་ཟླ་བའི་སེང་གེ་དང་དེའི་བར་དུ་དེ་ལ་ཡང་དྲང་སྲོང་དང་ནི་མ་གཟུགས་ཀྱི་ཉི་མ་སློང་ཡག་བྱས་བྱས་གཟུགས་ཀྱི་ཉི་མ་ཡག་ཨ་ནི་དེ་འདྲས་བྱས་དྲང་སྲོང་གི་བུ་མོ་རེད་བ། ད་དེ་འདྲས་རུ་བྱས་བྱས་ཨ་འདི་ཕྲུ་གུ་ཕྲུ་གུར་བྱེད་དུས་ཙ་ནས་དེ་འདྲས་ན་ནི་ཡང་གཞོན་སྐྱེས་ཚོ་གི་དོ་སྣང་ཞེ་པོ་བྱེད་ཀྱི་འདུག་ང་དེ་འདྲས་དེ་འདྲས་དུམ་དུམ་བྱས་གཟུགས་པོ་ཡོད་རེད་མི་ཤོར་ཞིང་ད། ཁོ་ཨ་ལེ་ཉིད་ལ་དུམ་དུམ་གཞན་པ་བཟོ་ཤེས་ཡག་མི་འདུག་ཨ། ད་འབྲོག་བསམ་ན་ཡིན་ཟེར་ནས་ཡང་འབྲོག་བསམ་ལ་དཔེ་ཅིག་འབྲོག་པ་འབྲོག་མོར་འདི་འདྲ་འདོན། ད་དེ་ག་ནང་བཞིན་གྱི་དཔེ་ཨ་ནི་དཔེ་ཅིག་གི་འབྲི་རུ་འདི་འདྲ་འདོན། འོ་མ་ཤོར་ཡག་རུ་བྱས་ཨ་འདི་འདྲ་འདི་འདྲ་བྱས་ཟིང་ཆ་རུ་བྱེད་དུས་ཙ་ནས་དེ་ལ་ཡང་གཞོན་སྐྱེས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ད་ང་ཚོའི་ལས་རིམ་དེ་མཇུག་མ་སྒྲིལ་བའི་གོང་ལ་ཐུབ་བསྟན་ལགས་ལ་དེ་ཅིག་སྐྱབས་འཇུག་ཞུ་གི། ད་ང་རང་ཚོ་གསན་མཁན་རྣམ་པ་གཟིགས་མཁན་རྣམ་པ་ཡོངས་ལ་ཅིག་ཐུབ་བསྟན་ལགས་ཀྱིས་རྣམ་ཐར་ཐུང་ཐུང་ཞིག་བཏང་གནང་ཐུབ་ཀྱི་རེད་པས། རྣམ་ཐར་དེ་ཐུང་ཐུང་ཞིག་བཏང་གི་ད། ལགས་ལགས་སེ། རྣམ་ཐར་དེ་ཚིག་དེ་འདི་ཞིག་ཡིན། ཐམས་ཅད་མཁྱེན་པ་གསེར་ཁྲིའི་སྟེང་ལ་བཞུགས། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར་ཟེར་དེ་ཕུལ་གི་ད། ལགས་ལགས་སེ། ད་འདི་ཟླ་བའི་དེད་དཔོན་གྱི་གདངས་རེད། ལགས་ལགས་སེ། ད་རིང་གི་དྲ་བརྙན་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པི་ལ་གནས་སྡོད་གནང་མཁན་ལྷ་མོ་འཁྲབ་སྟོན་གནང་མཁན་དང་ལྷ་མོའི་དགེ་རྒན་གཅིག་ལྕོགས་ཡིན་པ་ཀུན་བདེ་གླིང་ཐུབ་བསྟན་ལགས་རེད། ཐུབ་བསྟན་ལགས་ཀྱིས་ང་ཚོའི་དྲ་བརྙན་ལས་རིམ་ལ་ཕེབས་ནས་གནད་དོན་མང་པོའི་ཐོག་ལ་བཀའ་མོལ་ཞིབ་ཚགས་པོ་གནང་བ་ལ་ཐུགས་རྗེ་གནང་ཞུ་གི། ལགས་སོ། རིག་འཛིན་ལགས་ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་དྲ་བརྙན་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས། སྐུ་ཁམས་བཟང་།